ཚང་མ་ལ་བཀྲ་ཤིས་བདེ་ལེགས་ར། རྒྱུན་རིང་པོ་བྱས་ནས་ཡུ་ཊུབ་བཟོས་རག་མ་སོང་། ཁ་ཅིག་ལ་ན་ང་ད་མི་མང་པོ་གིས་ནི་ད་སའིཌ་ལ་ད་ངེད་ཀྱི་གཏུམ་མོ་ད་ངའི་དབུ་ནས་འོ་ར་སུར་ཞིག་ཧ་གོ་ཡ་ཅིག་ཡ་ཡུ་ཊུབ་རྒྱུན་རིང་པོ་མ་བཟོས་ར། ཁ་ཅིག་ལ་ན་ཡང་གར་ཅིག་སོ་ད་དེང་སང་ཡུ་ཊུབ་བཟོས་མི་འདུག་ཨ། ཡང་གར་ཅིག་ལ་ཡིན་མང་པོ་འདུག་སའིཌ་ལ། ཚང་མ་ཐུགས་རྗེ་གནང་ར། ན་ཡི་འདུག་བས་གར་བྱེད་ཀྱི་འདུག་ལ་ནི་སྐད་ཆ་དྲིས་ཀྱི་འདུག་ར། ཚང་མ་ལ་ཐུགས་རྗེ་གནང་། ངེད་ཀྱིས་ད་མགོ་ཚོས་སོང་ཨ། ཉག་ཅིག་ཡུ་ཊུབ་སུ་ལྟ་གི་འདུག་སུ་ལྟ་གི་མི་འདུག་མགོ་ཚོས་སོང་ཨ། ཁ་ཤས་ངས་ཡང་ཅིག་ཡུ་ཊུབ་ལྟ་གི་ལྟ་གི་རྫུན་མར་ཤག་ཁ་ཤས་ངས་རྒྱུན་རིང་པོ་བཟོས་མི་འདུག་ཁོང་ཚོ་ཧ་གོ་མི་འདུག་ཨ། དབུ་ནས་སྐོར་ལྟ་མཁན་ཚོ་ཧ་གོ་ནས་ཨ་ནི་སའིཌ་ལ་མེ་སེཇ་བཏང་ནས་གར་ཅིག་སོ་གར་ཅིག་སོ་སྐད་ཆ་དྲིས་ཀྱི་འདུག་ཨ། འོ་དེ་རེད། ད་ང་ཡུ་ཊུབ་ཁ་ཅིག་ནས་རྒྱུན་རིང་པོ་བཟོས་རག་མ་སོང་། ང་ཁ་ཚིག་བརྡབས་སོང་ཨ། བརྡབས་སོང་ཨ། བརྡབ་འདུག་ག་ལ་ནི་ད་ནང་ལ་ཉི་མ་གསུམ་རེ་བསྡད་ཡིན་པ། གཟུགས་སྒོམ་བསྡད་དེ་ད་ཡོང་ས་མ་རེད་བསམ་སོང་། ངེད་ཀྱི་ཕ་རེག་ཅར་ཆགས་ཤག་དྲན་སོང་ར། ཨ་ནི་ང་ཨ་ནི་ཨར་ཇོན་སི་སྟོན་ག་འགྲོ་ཡིན་པ་སྨན་ཁང་ལ། ཨར་ཇོན་སི་ལ་སྟོན་ཡིན་ཅི་འདུག་ག་ལ་ཨ་ནི་ཁོང་ཚོ་གིས་ད་དེ་རི་གོ་དེ་ག་རེ་ལྐོག་སི་ལེགས་དོ། ང་ཚོ་རྔ་མ་ཅིག་ཡོད་ར། འོང་དེ་ཆགས་ཤག་ལ་སོ། ཨ་ནི་འོང་དེ་གི་ཁོང་ཚོ་གིས་ང་ཚོ་དེ་ཨར་ཇོན་སི་རུ་འདུག་ག་ལ། ང་ཚོ་དེ་ནང་གི་ཡར་ལ་འགྲོ་བར་ཨེག་མོ་ལ་ཞུ་རེ། ཊེན་སི་ཊེ་ཤན་གཅིག་རེད་བ། ཕ་བ་དོ་གོམ་པ་ཁ་ཤས་ཤིག་རྒྱག་དགོས་རེད་བ། གོམ་པ་སྐར་མ་བརྒྱད་རྒྱག་དགོས་ཀྱི་རེད། འོང་དེ་ལ་འགྲོ་ཡིན་པ། ད་འོང་དེ་ལ་ཨེ་མར་ཇེན་སི་འགྲོ་ཧོབ་ད་མེད་ད་ག་ལ་འོ་རེད། གཟུགས་འོད་རྒྱག་ར་ཡ་གཉིད་པའི་ཁུག་མི་འདུག་ཨ་ནི་འོང་དེ་ད་ཨེ་མར་ཇེན་སི་མ་འགྲོ་ན་འགྲིག་ས་མ་དྲན་སི་གཉིད་འགྲོ་ཡིན་པ། ད་ང་རང་པའི་ཧ་གོ་ས་ཕ་རེག་ཅར་ཆགས་པ་ད། གཟུགས་དེ་འགོ་ཚུགས་འདུག་ཨར་མ་དེ་འདུག་ཨ་ནི་སྨན་ཁང་དེ་ལ་འགྲོ་ཡིན། ཨ་ནི་སྨན་ཁང་འགྲོ། ཨ་ནི་སྨན་ཁང་ལ་སྟོན། སྨན་ཁང་སྟོན། སྨན་ཁང་དེ་ག་རེ་གནང་བ་འགྲོ་ལབ་ན། ད་ནམ་རྒྱུན་ནས་ང་ཚོ་ན་ན་ཨེ་མར་ཇེན་སི་ལམ་སང་ལམ་སང་འགྲོ་གོ་ར། ཕ་གི་དེ་ག་རེ་ལྟ་ཚུལ་ལབ་ན། ད་ང་ཨིན་ཇི་བརྡབས་སོང་ལབ་པ་ད་ར། ཌོག་ཊར་འགྲམ་བཏང་མ་སོང་། ད་ཨེགས་རེ་རྒྱག་བཅུག་ཨེགས་རེ་རྒྱག་བཅུག་ར། ཨེགས་རེ་རྒྱག་ག་རྒྱུག་ལབ་ས། ཨ་ནི་ཨེགས་རེ་རྒྱག་ནི་རྒྱག་ཚར་བ་བཅུག་ལ་ཨ་ནི་རི་ཛལ་དེ་སྐྱེལ་ག་ཤོག་ལབ་སོང་། ཨ་ནི་རི་ཛལ་དེ་སྐྱེལ། ཨ་ནི་དེ་སྐུ་ཨ་ནི་དེ་ནས་ཌོག་ཊར་སྐད་བཏང་སོང་ང་ལ་ཡོ། ཁྱེད་རང་ཕ་རེག་ཅར་ཆགས་ཤག་ཡིན་དེ་ལབ་ས། ཨ་ནི་ཁོང་ཚོ་གིས་ཨ་ནི་སྨན་དང་ཟུག་འཇམ་སྨན་མ་ཞིག་ག་སྤྲད་མ་སོང་། ཟུག་འཇམ་སྨན་དང་ཨ་ནི་རྐུབ་ཀ་བཏིང་ཡས། རྐུབ་ཀ་བཏིང་ཡས་གདན་ཞིག་ད་ཁོ་གིས་ང་ཚོ་འགྲོ་ན་ག་ལ་གཟུགས་པོ་འཁྲུ་ཡས་ཡོད། ཆུ་གི་འདུག་གཟུགས་པོ་འཁྲུ་གོར་གོར་ཅིག་ཡོད། འོང་དེ་དཀྱིལ་མ་ལ་ང་བསྡད་དགོས་འདུག་འོང་དེ་གཅིག་སྤྲད་སོང་ར། ད་ང་ངས་འོང་དེ་ད་ག་ལ་འོ་རེད་དེ། བསྡད་ས་དེ་ང་མི་བསྡད། ཨེ་འདྲའི་ག་ལ་འོ་རེད། པེ་ཤ་སྤྲད་དགོས་མ་རེད། ཨེ་འདྲའི་པེ་ཤ་སྤྲད་དགོས་རེད་དྲན་སོང་ནས་ཕི་རི་རེད་དྲན་མ་སོང་ར། ཨ་ནི་འོང་དེ་གི་ངེད་ཀྱི་ལམ་སང་ཨེ་མེ་ཛོན་ནས་མངགས་ཡིན་པ། ད་ཁོང་ཚོ་ཨེ་མེ་ཛོན་ནང་ལ་ཨ་ནི་ཁོང་ཚོ་གི་མང་པོ་བྲིས་ཀྱི་འདུག་ཀ་མེན་ནང་ལ་འདི་སྡུག་ཅག་འདུག་འདི་ཡག་པོ་མི་འདུག་འདི་མ་ཉོས་ནི་མང་པོ་བྲིས་ཀྱི་འདུག་ད་ངེད་ཀྱི་ཨ་ནི་ག་ལ་ཨེ་མེ་ཛོན་ནས་མངགས་ཡིན་ར། ཅ་ལག་དེ་ཨ་ནི་ཅ་ལག་དེ་སླེབས་ར། དེ་སླེབས་ར། ཨ་ནི་ད་ཨེ་མེ་ཛོན་ལ་མངགས་ཙམ་ཅིག་ལ་ཅ་ལག་དེ་སླེབས་ར། ཡ་ཨ་ནི་དེ་ཅུ་ལ་ང་ད་ཕར་མ་སི་ལ་འགྲོ་ཡིན་པ། སྨན་དང་འདི་ལེན་ག་ལ་ཟུག་ཅག་ག་སྨན་ལེན་ག་འགྲོ་ཡིན་ཅུ་ལ་ཕར་མ་སི་གི་ག་ལ་འོ་རེད། ད་འདི་བག་གདན་འདི་པའི་ག་ལ་འོ་རེད། པེ་ཤ་སྤྲད་འོང་འདུག་ཕི་རི་རེད། འདི་སྤྲད་དེ་འདི་སྟོང་པ་རེད། ཐུང་ངུ་འདུག་དེ་འདི་སྟོང་པ་རེད། ད་འདི་དཀྱིལ་མ་འདི་ངས་རྐུབ་འདི་བཞག་བསྡད་དགོས་འདུག་ག་ན་འདི་དཀྱིལ་མ་འདི་ཉག་ཅིག་འདི་ཆག་འདུག་ག་འདི་བྱས་ནས་ཨ་ནི་ངས་འདི་ད་ངས་འདི་ཁོང་ཚོ་འགྲམ་ལ་འདི་བྱེད་འོ་ར་ག་རེ་ཁབ་ཡོད་ར། འདི་ག་འདྲས་ཤིག་འདུག་སྟོན་འོ་ར། ད་ངས་འདི་འགྲོ་འོ་ན་ཁོང་ཚོ་ཡི་ཁ་ཁྲིད་བྱས་ན་ད་ང་ཚོ་ཊེ་རེ་སི་ཡིན་ན་རེད། ཨ་ནི་རྐུབ་བཀྱག་ག་ལ་བསྡད་ན་རེད། ཨ་ནི་ག་རེ་ངེད་ཀྱི་ག་ཅིག་སྐེད་པ་འདི་ད་ཡིན་པ་རོ། ངེད་ཀྱི་ཆེད་ཚང་མ་ལ་ཕན་སྐོར་ལ་ཆེ་ཞིག་ཡོད། འདི་སྣ་ཁ་དྲུག་ས་ཕན་ཐོགས་འདུག་བ། པུ་ར་ལྟ་ཡིན་པ་ལྟ་ནི་ངས་འདི་ཉོས་ཡིན་པ། ད་ག་འདི་ལྟ་ར་ཁོང་སྟོན་ར། འདི་འདི་འདི་ངེད་ཀྱི་འདི་ངེད་འདི་ཨེ་མེ་ཛོན་ནས་ཡིན་པ། འདམ་ཨེ་མེ་ཛོན་ལ་གཞན་ཅ་ལག་ཡག་པོ་འདུག་གོང་ཏིས་ཆུང་ངུ་ཡིན་ན་ཡང་ཡག་པོ་འདུག་འདི་རེད། འདི་རེད་ཤི། ད་འདི་དཀྱིལ་མ་ལ་དེ་ལ་ར། རྐུབ་ཨི་ཁང་འདི་བཞག་ཡ་ཡོད། འདི་ག་ལ་ང་དེ་ཡར་ཤི། རྐུབ་ཨི་ཁང་འདི་དེ་ལ་བཞག་ཨེ་འདི་བཞག་ད་ང་དེ་ཡར། འདི་རེད་འདི་ལས་སུ་ར། ད་ཁོང་ཚོ་ཡི་འདི་ད། ད་འདི་ན་བྲིས་ཡོད་ན་ཧ་ཤི་ར། དེ་བྱེད་ད་དེ་རྐུབ་བཀྱག་ག་ལ་དེ་འདུག་བ་ལ་ག་འདྲ་ཡིན་མེད། བྲིས་ཤེས་དེ་ཡོད། ད་འདི་ཕན་ཡོན་དང་ཚང་མ་བྲིས་ཤེས་ན་བྱས་ད་ར། དེ་ང་ཚོ་རི་གོ་ཡིན་ན་རེད། ཨ་ནི་ག་རེ་ཡིན་ན་ཚང་མ་ལ་འདི་ཕན་གོ་རེད་ལ་ཤི་ལོ་གཅིག་ག་རེ་འདྲི་འདུག་དེ། ད་འདི་ངས་ཉོ་རྒྱུ་འདི་རེད་བ། འདི་གཞུང་ནས་རག་རྒྱུ་འདི་རེད། ད་འདི་འདྲ་བཞིན་བསྡད་རེད། ང་སྡུག་ཅག་དཔེ་བརྡབས་སོང་། འདི་ཐོག་འདུག་སྟེ། ཐོག་འདུག་ར། ཡིན་ནི་འདི་ཡང་སའི་ཛི་འདི་ཚོ་རང་སའི་ཛི་གཅིག་མ་ཞུ་མ་ལ་འདུག་ཨོ་སྟུ་འདི་ཨོ་སྟུ། ཨོ་སྟུ་འདུག་ད་འདི་ཁ་སང་འདི་ཡིན་པ། འདི་ག་འདི་ཡིན་པ། དེའུ་འདི་འགྲིག་ཤག་ར། ཧེ་ནི་གར་དཀའ་ལས་འདུག་ལབ་ན་དགོང་དག་ཉིན་དུ་འདི་དཀའ་ལས་འདུག་ཡ། དགོང་དག་ཉིན་དུ་ཨེ་འདྲ་འགྲོ་ཉེ་ཨེ་འདྲ་འགྲོ་ཉེ་ཆེ་བོ་འདུག་དཀའ་ལས་དཔེ་འདུག་ཁོང་ཚོ་ཁ་ཐུག་མ་ཉན་ལ་སོ། ཨ་ནི་ཨེ་འདྲ་འགྲོ་ཉེ་ཨེ་འདྲ་ཅི་དང་ཁ་ཐུག་ཞེ་དྲག་ཉན་ཐུབ་མི་འདུག་སུ་རྒྱག་འདུག་ར། འོ་འདི་གི་ང་ཡུ་ཊུབ་དུ་རིང་པོ་བཟོས་ཐུབ་མ་སོང་ཡ། ད་དེ་བཞིན་ཚང་མ་ལ་ནི་ང་བདེ་པོ་བསྡད་རྐྱང་ཡིན། སེམས་ཁྲལ་ཅི་ཡང་མེད་ལབ་ཡིན་པ། ཕལ་ཆེར་པུ་ར་ནི་ཡིན་གྱི། ཚང་མ་ལ་ཐུགས་རྗེ་གནང་། མེ་སེ་ཇི་འབྱོར་རྒྱུ་ཚང་མ་ལ་ཐུགས་རྗེ་གནང་ར། བཀའ་དྲིན་ཆེ་ལབ་ཡིན་གྱི། ཡུ་ཊུབ་ཁ་ཅིག་སུན་མེད་ཨེ་འདྲ་ལབ་ཀྱི་འདུག་སྙིང་རྗེ། ཨ་རོ་འདི་ང་བརྡབས་སོང་། དེ་བཞིན་ང་ཏིས་རྒྱུན་རིང་པོ་ཡུ་ཊུབ་བཟོས་ཐུབ་མ་སོང་ར་ཡ། འོ་འདི་རེད། ཨ་ནི་དེ་ག་རང་ཡིན་པ། ད་དེ་རིང་ཡུ་ཊུབ་འདི་ག་ལ་བཟོས་ཡིན་ཡོ། ང་བདེ་པོ་བསྡད་རྐྱང་ཡིན་ལབ་ན་བཟོས་ཡིན་པ། ད་ཏི་སི་ས་ན་ཡོད་དུས་ནོར་མལ་ར། ང་ཚོ་མི་མི་རྟག་པ་རེད། ཏི་སི་ས་ན་ཡིན་པ་ར་ནོར་མལ་རེད་དེ་ཚོ། འོ་འདི་ཨ་ནི་དེ་རིང་བརྙན་ཐུང་དེ་ག་རང་ཡིན། ང་བདེ་པོ་བསྡད་རྐྱང་ཡིན་ལབ་ན་བཟོས་ཡིན་པ། ཚང་མ་ལ་ཡ་ཡ། ཨ་ནི་ཚང་མ་གཟུགས་པོ་ལྕགས་པོ་གནང་རོགས་གནང་ཚང་མ་ར། ཨ་ནི་ཚང་མ་ལ་ཨ་ནི་སེམས་ཅན་ཚང་མ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཡ་ཡིན་ར། ཡ་ཡ། ཨ་ནི་ཚང་མ་བཱའི་བཱའི།